པོ་ལ་ཨུ་ཚུགས་ཞེ་དྲག་རྒྱབ་མ་བསྡད། དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ཆབ་སྲིད་ཞུ་དང་བློ་བཟང་སེང་གེ་དབང་ནི་བཙུགས་བཞག་མ་རེད་ད། དེའི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ནི་བོད་ཀྱི་རྒན་རབས་པ་དེ་ཚོས་དཀའ་ལས་བརྒྱབ་ན་དྭགས་པོ་བསོད་ནམས་ནོར་བུ་ར་ཟམ་གདོང་རིན་པོ་ཆེ་ར། ད་དེའི་དུས་དེ་རྒན་རབས་པ་དེ་ཚོས་དཀའ་ལས་བརྒྱབ་དབང་ཆ་རེད་མ་གཏོགས་དེའི་བློ་བཟང་སེང་གེ་གི་དྲི་དབང་ནི་དེ་ལ་བཙུགས་བཞག་ཆོག་ཆི་གང་མ་རེད་ད། བློ་བཟང་སེང་གེ་གི་འཇོན་ཡོད་མེད་ཆོས་བཤད་དགོས་མ་རེད། ད་ལྟ་ང་དང་ཁྱོད་ལབ་ནི་ང་ཚོས་རྩེད་རྒྱབ་བསྡད་ས་དེ་བཟོ་བཞག་མཁན་དེ་བློ་བཟང་སེང་གེ་རེད། ཧ་གོ་སོང་ཨེ། མང་པོ་མང་པོ་བཤད་དགོས་མ་དཔེ་ལས་སླ་བོ་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་ཆགས་ནས་ད་ལྟ་བར་དུ་བོད་མི་ཆོལ་ཁ་གསུམ་གྱི་ནང་ལ་ནང་འགལ་གྱི་རྙོག་དྲ་འདི་འདྲ་ཟིག་ཆགས་བསྡད་ཡ་གི་ནད་ཀྱི་རྩ་བ་གདོན་གྱི་འབྱུང་ཁུངས་ནག་པོ་དྲུག་ལྡན་གྱི་གཞི་མ་བློ་བཟང་སེང་གེ་རེད། དེ་ཁྱོས་ཧ་གོ་ན་འགྲིག་གི་རེད། མང་པོ་བཤད་དགོས་མ་རེད། དཔེ་ལས་སླ་བོ་རེད། བློ་བཟང་སེང་གེ་མ་སླེབས་སྔོན་ལ་འདིའི་རྙོག་དྲ་དེ་ཡོད་མ་རེད། བློ་བཟང་སེང་གེ་གིས་བཟོ་བཞག་རེད། ཆ་ཚང་དོན་འགྲུབ་ཧ་གོ་སོང་ཨེ། བློ་བཟང་སེང་གེ་གིས་ག་རེ་ལབ་ལ་ལོ་5འི་ནང་ལ་ཁོ་རྩིག་གཞི་བཏང་ཡིན་ལ་རྩིག་པ་བརྩིགས་བཞག་ཡོད་རེད་ལ། ལོ་5གི་ནང་ལ་རྩིག་པ་དེ་མར་གཏོར་བཞག་རེད། དེ་རེད། འོ་ད་ལན་མེད་ད། རྡོག་རྡོག་ཁྱོད་ལ་ལན་བསྟན་ད། ཁྱོས་ཉི་མ་100ལ་བཤད་ཡ་ལ་ངི་ཁྱོད་ལན་རྡོག་རྡོག་དེ་དུས་བྱས། ཅིག་རྩིས་སྤྲད་རྩིས་བཞག་རྩིས་རྒྱབ་མཁན་ཁྱོད་ཡིན་པས། སུ་ཡིས་ཅི་བྱེད་ཀྱི་རེད་ཁྱོད་ལ། རྩིས་རྒྱབ་མཁན་ཁྱོད་ཡིན་པས། རྩིས་ཁྲ་དེ་ཚོ་འགོད་མཁན་ཁྱོད་ཡིན་པས། ཁྱོས་བཏང་ཡོང་ན་ང་ཚོས་ཡིད་ཆེས་བྱེད་ཀྱི་མ་རེད་ད། ཁྱེད་རང་གི་བཏང་ལ་གནམ་གང་གནམ་ནང་ལ་རྡོ་གཡུག་པ་དང་གཅིག་པ་རེད། མི་གཅིག་གིས་ཡིད་ཆེས་བྱེད་ཀྱི་མ་རེད། འོ་ད་ག་རང་ད་ད་ཁྱེད་ཚོ་ལ་ལན་མེད་ད། ལན་རྒྱབ་བསྡད་ན་ང་དུས་ཚོད་འཕྲོ་བརླག་རེད། ངས་བཤད་དགོས་པ་དེ་སྒང་ལ་བཤད་བཞག་མ་དགའ་ན་ཁྱེད་རང་ཚོ་སྡུག་གྱོང་ཡིན། ད་ཞོགས་པའི་ཉི་འོད་ལ་ད་ལྟའི་ཁྱོད་ཀྱི་ཡང་ང་རང་ཚོ་ང་དང་ཁྱོད་ཟེར་ནས་རྩོད་རྒྱག་བསྡད་ཡ་དེ་ཡ་ནི་བློ་བཟང་སེང་གེ་རེད་ཟེར་གི་འདུག་བློ་བཟང་སེང་གེ་རྩ་བ་ཉིད་ནས་མ་རེད་ད། ཁྱོད་རང་ཤེས་པ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན་ད། འདི་སྐུ་ངོ་སྤེན་པ་ཚེ་རིང་ལ་རག་ཐུག་ཡོད་རེད་ཟེར་ཞུ་ཡ་ཡིན་ད། སྐུ་ངོ་སྤེན་པ་ཚེ་རིང་རང་ལ་ཡ་རག་ཐུག་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཨ་ནི་གྲོས་ཚོགས་10པའི་ཚོགས་འདུ་མཐའ་མའི་ཐོག་ལ་སྤྱི་འཐུས་མང་མོས་བཞི་ཆ་གསུམ་གྱིས་ཕྱིར་འབུད་བཏང་བཞག་ནི་བཏང་འཇོག་གི་ཨ་ནི་ཁྲིམས་དཔོན་རྫུན་མ་ཙམ་ནས་དམ་བཅའ་ཡར་ལེན་རེད་བ། འོ་དེ་དམ་བཅའ་དེ་ལེན་པ་རྐྱེན་གྱིས་བྱས་ནས་ཨ་ནི་ང་རང་ཚོ་ད་ལྟའི་འདི་ནང་ལོགས་ལ་ཡ་གླེང་སློང་བྱེད་ཡ་དེ་ཆགས་པ་རེད་ཟེར་ནས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཁོང་ཚོ་ཡི་གེ་ལ་ཡ་ཁྲིམས་འགལ་བྱས་ནས་ཡར་སླེབས་འོང་ཡ་དེ་ངོས་ལེན་དང་པོ་དེ་སྐུ་ངོ་སྤེན་པ་ཚེ་རིང་གིས་བྱས་པ་རེད་ཟེར་ནས་ཞུ་ཡ་ཡིན། རེད་བ། དེ་ནས་ངོས་ལེན་གཉིས་པ་དེ་ཨ་ནི་བར་བརྒལ་ཚོགས་གཙོ་དང་ཡི་གེ་སྤྱི་འཐུས་11དེ་གིས་བྱས་པ་རེད་བ། སྤྱི་འཐུས་དགོངས་དག་སྤྱི་འཐུས་21དེ་གིས་བྱས་པ་རེད་བ། དེ་ནས་བྱས་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཡོང་ཡ་དེ་རྐྱེན་དེ་འདི་རེད་མ་གཏོགས་གཅིག་གིས་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟའི་འདི་གི་གླེང་སློང་ཆགས་དེ་འདིའི་ནང་ལོགས་ལ་ཨ་ནི་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལ་འབྲེལ་བ་སྤུ་ཙམ་ཡོད་མ་རེད་ཟེར་ཞུ་ཡ་ཡིན། མེད་པ་གི་རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་མར་ཕུད་མཁན་དེ་སྤྱི་འཐུས་གྲོས་ཚོགས་རེད་དེ། སྲིད་སྐྱོང་བློ་བཟང་སེང་གེ་མ་རེད། འཛིན་སྐྱོང་བཀའ་ཤག་མ་རེད་དེ། རེད་བ། འདི་ཁྱེད་རང་ཚོ་ཚང་མ་གི་མཁྱེན་གསལ་རེད་བ། གྲོས་ཆོད་བཞག་འོང་དུས་ཨ་ནི་མི་40ནས་མི་39གིས་ཨ་ནི་འགྲིག་གི་འདུག་ཟེར་ནས་མ་བཤད་རེད་མ་གཏོགས་གཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་གིས་འདི་འདྲས་ཅིག་བྱེད་དགོས་རེད་ཟེར་ནས་བཤད་འཇོག་མ་རེད་བ། འདི་འདི་ཤེས་པ་བྱེད་རོགས་གྱིས། ད་ལྟ་རྙོག་དྲ་དེ་སྲིད་སྐྱོང་བློ་བཟང་སེང་གེ་རེད་མདོག་མདོག་ཅིག་ཚང་མ་གིས་འདི་འདྲས་ཅིག་བཤད་ཀྱི་འདུག་དེ་འབྲེལ་བ་ཡོད་མ་རེད་ད། དམངས་གཙོ་ཀ་བ་གསུམ་ལྗིད་སྙོམས་སྟངས་འཛིན་ཡིན་པ་དེ་ཧ་གོ་བ་བྱེད་རོགས་གྱིས། འདིའི་སྐབས་སུ་ཨ་ནི་བཀའ་ཤག་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་དང་ཆེས་མཐོ་ཁྲིམས་ཞིབ་ཁང་གི་བར་ལ་ཡ་ཇུས་གཏོགས་བྱེད་ཆོག་གི་མེད་པ་དེ་ཧ་གོ་རོགས་གྱིས། ད་ལྟ་རྙོག་དྲ་བསླངས་བསྡད་ཡ་འདི་ཚོ་ཆ་ཚང་ཅིག་སུས་བཟོས་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གཙོས་ནས་བྱས་ནས་འགོ་བཙུགས་ས་དེ་ནས་བྱས་ནས་གང་རུང་ཟེར་ནས་ཚིག་འདི་གི་བེད་སྤྱོད་བྱས་དེ་ནས་བྱས་ནས། ཨ་ནི་དེ་ནས་བཀའ་ཟུར་སྤྱི་ཟུར་དོན་ཟུར་ཡིན་ཞེས་པའི་མི་སྣ་དངོས་གནས་ཁོ་རང་སྤྱི་པ་སེམས་ལ་མེད་པ་ནས་ཨ་ནི་གཅིག་གི་ང་རང་ཚོ་རྩ་ཁྲིམས་འདི་ལ་ཁྱོན་ནས་མ་བལྟ་ནས་ཨ་ནི་གཅིག་གི་མཚན་རྟགས་བསྡུ་རུབ་ཅིག་གི་བྱས་ནས་ཁོ་ཚོ་ཡར་བསྡད་ཆོག་ཡ་བཟོ་མཁན་འདི་ཚོ་གིས་ཨ་ནི་ད་ལྟའི་རྐྱེན་འདི་བཟོས་སོང་ཟེར་ཞུ་ཡ་ཡིན་ད། འདི་ཤེས་པ་བྱེད་རོགས་གྱིས། ད་ག་ནང་བཞིན་རེད། ད་ལྟའི་རྐྱེན་འདི་ནང་ལ་བཟོ་མཁན་འདི་གིས་ཨ་ནི་ད་ལོའི་ ང་རང་ཚོ་གི་འོས་བསྡུ་འགན་འཛིན་ནང་ལ་ཡོད་མཁན་གྱི་ལས་ཀྱི་སྣེ་མོ་བ་འདི་ཚོས་བྱས་སོང་ཟེར་ཞུ་ཡ་ཡིན། འདི་ཞུ་དགོས་པ་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། འོས་བསྡུ་ལས་ཁུངས་ཀྱིས་ཨ་ནི་གྲ་སྒྲིག་བྱས་པ་ནང་བཞིན་དམ་བཅའ་ཕུལ་བཅུག་ཡོད་པ་ན། ད་ལྟ་གླེང་སློང་ཤུགས་ཆེན་པོ་ཞེ་པོ་འདི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་གླེང་སློང་ཤུགས་ཆེན་པོ་ཡོང་ཡ་གི་རྐྱེན་འདི་ཚོ་ཚང་མ་སུ་རེད། སྲིད་སྐྱོང་ལ་ཟུར་པ་འབུམ་རམས་པ་བློ་བཟང་སེང་གེ་མ་རེད་ད། དེའི་སྐབས་སུ་སྤྱི་འཐུས་གྲོས་ཚོགས་མཐའ་མ་ཅིག་ཚོགས་ཡ་གི་བརྗོད་གཞི་འཁྱེར་སླེབས་སོང་བ། སྤྱི་ཟླ་5་པའི་ཚེས་20་ལ་ཡ་གྲོས་ཚོགས་མཐའ་མ་ཚོགས་ཡ་གི་བྱས་སོང་བ། འདི་ལམ་ལུགས་རྒྱུག་མ་བཅུག་མཁན་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་གཙོས་པའི་འདི་གའི་རྡ་རམ་ས་ལ་ཡོད་བསྡད་མཁན་གྱི་ཨ་ནི། སྤྱི་རྒྱུ་སྒེར་བདག་བྱས་བསྡད་མཁན་གྱི་མི་འདི་ཚོ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟའི་གླེང་སློང་ཡོང་བསྡད་ཡ་གི་རྐྱེན་འདི། ཨ་ནི་དྭགས་པོ་བསོད་ནམས་ནོར་བུ་འདི་གི་རོགས་པ་གཉིས་ད་ལྟའི་ཡི་གེ་ཁྲིམས་ཁང་ནང་ལ་བསྡད་བསྡད་ཡོད་པའི་རྐྱེན་གྱིས་ད་ལྟའི་གླེང་སློང་ཡོང་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟའི་སྤྱི་ཚོགས་ནང་ལ་གླེང་སློང་ཡོང་ཡ་འདི་སྐུ་ངོ་སྤེན་པ་ཚེ་རིང་གིས་རེད་བ། ས་རཱ་མཐོ་སློབ་ལ་ང་ད་ལྟ་གཏམ་བཤད་རྗེས་ལ་བྱེད་དགོས། ང་ལ་ད་ལྟ་ཀླད་པ་ཐང་ཐང་མི་འདུག་ཟེར། ང་གཅིག་གི་དབྱིངས་ཡོད་པའི་སྐབས་སུ་གཏམ་བཤད་བྱེད་ཀྱི་ཡིན་ཟེར་དུས་སྐད་ཆ་འདི་འདྲའི་གླེང་འོང་དུས་ནི་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་སློབ་ཡོན་སྤུ་གུ་27་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་འདི་ཚོ་ལ་ཡ་སྤྲད་ཐུབ་ཀྱི་མི་འདུག་ལབ་འོང་དུས་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། ད་ལྟ་བར་དུ་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ང་རང་ཚོ་གི་སློབ་ཕྲུག་དེ་ཚོ་ལ་ཡ་སློབ་ཡོན་སྤྲད་ཐུབ་ཀྱི་མི་འདུག་བ། སྤྲད་ཐུབ་མི་འདུག་བ། འདིའི་རྐྱེན་གྱིས་ནི་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། མདོ་སྟོད་སྨད་གཉིས་དེ་རྒྱ་ལ་སྤྲད་པ་དང་མངའ་རིས་དེ་ཨ་ནི་ཡ་ལ་དྭགས་ཕྱོགས་ལ་ཡ་ཕུད་བཞག་ཡ་དེ་གིས་ཨ་ནི་སྤྱི་ཚོགས་ནང་ལ་གླེང་སློང་ཡོང་ཡ་དེ་རྐྱེན་འདི་ཆགས་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཆོས་དང་ཆོས་ནང་བཞིན་ཁ་ཤས་ཅིག་གིས་སྲིད་སྐྱོང་ཟུར་པ་མཆོག་ལ་ཕར་གཡོག་བཞག་ཡ་དེ་འདྲ་བྱས་ན་དེ་དུས་ནམ་ཡང་འགྲོ་གི་མ་རེད་ད་དེ། ཁྱེད་རང་ཚོ་གི་ཡི་གེ་ཁྲིམས་ལུགས་དབང་འཛིན་སྤྱི་རྒྱུ་སྒེར་བདག་ཁ་ཤས་ཅིག་གིས་ཨ་ནི་མི་དཀར་པོ་འདི་ཞྭ་མོ་ནག་པོ་བཟོས་པའི་དབང་དུ་བཏང་བ་ཡིན་ནའི་ལས། བོད་ཕྱི་ནང་གཉིས་ཀྱི་བོད་མི་འདི་ཚོ་གིས་མི་དཀར་པོ་འདི་དཀར་པོ་རང་བཞག་གི་རེད། ནག་པོ་འདི་ནག་པོ་རང་བཞག་གི་རེད་ཟེར་ནས་ཞུ་ཡ་ཡིན་ད། འདས་པའི་ལོ་10་ནང་ལ་ག་གེ་བྱས་མ་སོང་ཟེར་ནས་ཞེ་པོ་ཅིག་སྐད་རྒྱག་གི་འདུག་ཁྱོད་ཚོ། ད་ལྟ་ཡི་གེ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་དེ་ལ་ཡ་ན་ནི་ཚགས་ཚུད་པོ་བྱས་ནས་བྱས་བསྡད་ཡ་འདི་ཚོ་ཚང་མ་པེ་ཤག་འགྲོ་སོང་བཏང་བསྡད་ཡ་འདི་ཚོ་ཚང་མ་སྐུ་ངོ་གིས་བཟོས་བཞག་རྒྱུ་རེད། ཧ་གོ་སོང་ཨ། བཀའ་ཤག་སྐབས་16་པ་དང་བཀའ་ཤག་སྐབས་15་པ། བཀའ་ཤག་སྐབས་15་པ་དང་བཀའ་ཤག་སྐབས་14་པ་གིས་བཟོས་བཞག་རྒྱུ་རེད་དེ། སྔོན་མ་བཀའ་ཤག་སྐབས་14་པ་ཚུར་རྩིས་པའི་ལེན་པའི་སྐབས་སུ་ནང་སྲིད་ལས་ཁུངས་འབུ་ལུག་ཚ་ཡིན་པ། ཤེས་རིག་ལས་ཁུངས་འབུ་ལུག་འགྲོ་བྱས་བསྡད་ཡོད་པ། བོད་གཞུང་འབུ་ལུག་འགྲོ་ལུག་འགྲོ་བྱས་ནས་རྩིས་ལེན་ཡིན་པ། ད་ད་ལྟ་ཡི་གེ་དེ་ལ་ཡང་མ་རྩ་ག་ཚོད་བཟོས་སོང་། ལས་ཁུངས་དེ་ཚོ་ག་ཚད་ཡར་རྒྱས་བཏང་བཞག་འདུག་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་གིས་ཡི་གེ་འཛིན་སྐྱོང་སླེབས་པའི་ནང་ལོགས་ནས་ཨ་ནི་བརྒྱད་ཅིག་ཚུར་གྲ་སྒྲིག་བྱེད་ཐུབ་སོང་བས། གྲ་སྒྲིག་བྱེད་མ་ཐུབ་པའི་སྒང་ལ་ཡང་ཨ་ནི་ནད་ཡམས་ཀྱི་སྐད་གྲགས་ད་ཅིག་ན་ཚ་ཆེན་པོ་འདི་སྒང་དེ་ལ་ད་ལྟ་ཡི་གེ་འཛིན་སྐྱོང་གནས་ཐུབ་ཡ་ཅིག་དང་པེ་ཤག་འགྲོ་སོང་བཏང་ཐུབ་ཡ་ཅིག་དང་གླ་ཕོགས་སྤྲད་ཐུབ་ཡ་ཅིག་ཆགས་བསྡད་ཡ་འདི་སྐུ་ངོ་ང་རང་ཚོ་སྲིད་ཟུར་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གཙོས་པའི་ཨ་ནི་ང་རང་ཚོ་གི་བཀའ་བློན་རྣམ་པ་ཚོ་གི་སྐུ་ལས་བསྐྱོན་བཞག་པ་དེ་རེད་ཟེར། བོད་ཨ་ནི་ཅིག་གི་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་མི་ཆ་ཚང་གི་སྡུག་དཀའ་ལས་བསྐྱོན་བཞག་རྒྱུ་ཅིག་གི་རེད་ཟེར་ནས་ཞུ་ཡ་ཡིན་ད། བྱས་ཡོད་མ་རེད། ལྟ་ཡོད་མ་རེད། ཞེ་པོ་ཅིག་རེད་ཟེར་ནས་ཁ་ཕར་སྐད་ཚུར་སྐད་བྱས་འདི་འདྲའི་རྩ་བ་ཉིད་ནས་མ་བཤད། འོ་ཙི་མི་གསོན་པ་ཟ་བཞག་གི་འདུག་བ། མི་དཀར་པོ་ལ་ཞྭ་མོ་ནག་པོ་ཡོད། འོ་ཙི་འོ་ཙི་འོ་ཙི། ཨ་ནི་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གིས་བྱས་ཡོད་དང་བྱས་མེད། བོད་ནང་ལོགས་ཡོད་མཁན་གཞིས་ལུས་བོད་མི་འདི་ཚོ་གིས་ཡིན་ནའི་རྣམ་འགྱུར་སྟོན་སོང་། གང་རྣམ་འགྱུར་ག་རེ་སྟོན་སོང་ཟེར་ན། ལྷ་ས་ནོར་བུ་གླིང་ལ་ནོར་བུ་མེད་པ་མ་རེད། ཇོ་ཤཱཀ་ཡིད་བཞིན་ནོར་བུ་ནོར་བུ་མེད་ན་གང་རེད། བཙན་བྱོལ་བོད་གཞུང་ལ་སྲིད་སྐྱོང་མེད་པ་མ་རེད། དཔོན་པོ་མེད་པ་མ་རེད། སྲིད་སྐྱོང་བློ་བཟང་སེང་གེ་དཔོན་པོ་མེད་ན་གང་རེད་ཟེར་ནས་འདི་རྣམ་འགྱུར་འདི་སྟོན་ཡོད་རེད། ད་ག་ནང་བཞིན་རེད། བཙན་བྱོལ་ནང་ལོགས་ལ་ཡ་ཨ་ནི། ཟླ་བ་བཞིའི་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ང་རང་ཚོ་བོད་མི་དེ་ཚོ་གིས་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གིས་ག་འདྲས་ཅིག་གནང་ཡོད་མེད་རྣམ་དཔྱོད་དེ་ཨ་ནི་སྟོན་སོང་། ཨ་ནི་ང་རང་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་ཆག་སོང་སྣ་རལ་སོང་ཟེར་ནས་ང་རང་ཚོ་མི་ནག་པོ་ཅིག་དང་། དེ་ཚོ་དཀའ་བོ་བཟོ་མ་ཐུབ་ནས་འགྲོ་བསྡད་པའི་སྐབས་སུ། རེད་བ། སྲིད་སྐྱོང་བློ་བཟང་སེང་གེ་ས་ཕྱོགས་ག་པར་ཕེབས་པ་ཡིན་ནའི་ཐུགས་རྗེ་ལེགས་འབུལ་ཞུ་མཁན། རེད་བ། སྡོད་ཁང་ནང་ལ་མ་ཤོང་ཡ་དེ་འདྲས་བྱས་ནས་ཡ་ནི། འདུ་འཛོམས་བྱས་སོང་། འདི་བྱས་ནས་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བོད་མི་དེ་ཚོ་གི་ཡིན་ནའི་ལས། ཨ་ནི་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གིས་ག་འདྲས་གནང་ཡོད་མེད་ཀྱི་རྣམ་དཔྱོད་དེ་འདི་ཧ་གོ། གསལ་པོ་གསལ་རྐྱང་གིས་སྟོན་སོང་ཟེར་ཞུ་ཡ་ཡིན། ཆོས་དང་ཆོས་ནང་བཞིན་མི་རེ་རེ་གཅིག་གིས་ཨ་ནི་གཅིག་ང་རང་ཚོ་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ནག་པོ་བཟོས་པ་ཡིན་ན་ནག་པོ་ཆགས་དུས་ནམ་ཡང་ཆགས་ཀྱི་མ་རེད་ཟེར་ཞུ་ཡ་ཡིན་ད།